ནས་ག་ཚོད་དངོས་པོ་ཡར་རྒྱས་ཕྱིན་ཡིན་ནའི་དེའི་ཚུར་ང་ཚོ་བརྩེ་བ་སྤྲད་ཀྱི་མི་འདུག་ག། སྔས་མ་ང་ཨ་མི་རི་ཀ་ཡུ་ནི་ཝར་སི་ཊི་ཅིག་ང་ཕྱིན་པའི་ཁ་ཐུག་ལ་ཡ་དེའི་ཅང་སི་ལར་མི་མཁས་པ་ཆེན་པོ་ཞེ་དྲག་རེད། ང་གཉིས་ད་ག་ས་སྐད་ཆ་བྱུང་། ཅང་སི་ལར་ཕོགས་དེ་ཌོ་ལར་མི་ལི་ཡོན་ག་ཚོད་ནས་གཅིག་གཉིས་ཤིག་འདུག། ཨ་ནི་མི་ཅང་སི་ལར་ཡིན་དུས་ཙང་ནས་མི་སྙན་གྲགས་ཡོད་རེད་བ། སློབ་སྦྱོང་ཡོད་རེད་བ་ད། བྱས་ཨ་ནི་ང་གཉིས་མོ་ཊའི་ནང་ལ་འགྲོ་རོགས་འགྲོ་དགོས་ཀྱི་ལབ་སྟེ། འགྲོ་དུས་ཙང་ནས་མོ་ཊའི་ནང་མཉམ་དུ་ཡོད། ང་གཉིས་ད་ག་སྐད་ཆ་བཤད་བྱས་ཨ་ནི་ཅང་སི་ལར་མི་རང་གི་སེམས་མ་སྐྱིད་པ་ཞེ་པོ་ཅིག་ཡོང་གི་འདུག་ས། སྡུག་སྐད་ཞེ་པོ་ཅིག་བརྒྱབ་སོང་། ངས་གལ་ཆེ་གི་མ་རེད་ལབ་ཡིན། ད་དེ་འདྲའི་སེམས་ཁྲལ་མ་བྱེད། ཨ་ནི་ང་ཚོ་མི་གཅིག་པ་རེད། ཨ་ནི་གང་ལྟར་མི་ཟེར་ཡ་དེ་སེམས་ཀྱི་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཨ་ནི་སྐྱིད་མ་སྐྱིད་ཡོང་ཡ་དེ་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཡོང་གི་ཡོད་རེད། བྱས་ནས་ངས་འགྲེལ་བཤད་ཏོག་ཙམ་བརྒྱབ། བྱས་ནས་ཁོ་རང་གི་ལག་པ་ནས་ངས་འདུག་སེ་ལག་པས་འཇུས་བྱས། ཕལ་ཆེར་མོ་ཊའི་ནང་ལ་ཆུ་ཚོད་1་ཙམ་ཕྱིན་ཡོད་རེད། འདུག་སྐད་ཆ་བཤད་བྱས། ཆུ་ཚོད་1་ཅིག་གི་བསམ་བློ་གཏོང་ཕྱོགས་སྐོར་འདྲ་སྐད་ཆ་བཤད་ནས་ཁོང་བས་མི་ཚེ་འགྱུར་ཆེ། ཤེས་སོང་ང་། གཞུག་གུ་ཁོ་རང་གི་ཡུ་ནི་ཝར་སི་ཊི་ནང་གི་ལས་ཀ་བྱེད་མཁན་དེ་འདྲས་ཀྱིས་ཁ་ཤས་ལབ་ཤག། དེ་སྔ་ཅང་སི་ལར་བས་བསམ་བློ་སྦུག་སུ་དོག་པོ་བྱས་ནས་ཁོ་རང་གི་ལས་ཁུངས་ནང་ལ་གཅིག་པོ་འདུག་སེ་བསྡད་བསྡད་ཀྱི་རེད། གཞུག་གུ་ང་ཐུག་ཚར་རེད་རྗེས་ལ་ཅང་སི་ལར་སེམས་གུ་ཡངས་པོ་ཆགས་ནས་མི་ཚང་མ་ལོག་མཉམ་དུ་འབྲེལ་བ་བྱེད་མཁན་ཆགས། ཨ་ནི་ལས་ཀ་ཡང་མང་པོ་ཞེ་པོ་ཅིག་བསྐུལ་གྱི་འདུག། དེའི་གོང་ལ་ཅང་སི་ལར་ཁོ་རང་དཔེ་སེམས་འཁྲུག་བྱས་འདུག་བསྡད་ཀྱི་ཡོད་འདྲ་འདུག། བྱས་ཙང་མི་ཟེར་མཁན་འདི་འདྲ་རེད། བསམ་བློ་གཏོང་སྟངས་རང་གི།